This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2745་རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་19དང་སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་4རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་སྒྲིག་འཛུགས་ནང་གསང་འཛུལ་གྱིས་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱེད་མཁན་རིགས་ལ་དངུལ་འབོར་མང་བོ་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་སྤེལ་བའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། རྒྱ་གར་རྒྱལ་ས་ལྡི་ལི་ལ་བོད་ཀྱི་སྨན་རྩིས་ཁང་གི་གོ་སྒྲིག་འོག་ཏུ་མིའི་རིགས་ཀྱི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་ལུས་སེམས་གསོ་བའི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་ཚོགས་ཡོད་པ། ད་མཐའ་མ་དེར་རྒྱ་ནག་གཞུང་གིས་བོད་མི་རིགས་དང་རིག་གཞུང་བཅས་རྩ་བརླག་ཏུ་གཏོང་ཐབས་བྱེད་བཞིན་པའི་ཁ་གཏད་དུ་བོད་མི་ཚོས་དོ་སྣང་དང་ཡིད་གཟབ་བྱ་གཞིའི་གནད་དོན་ཁག་ཅིག་གི་ཐད་ལ་དཔྱད་བརྗོད་སྤེལ་བ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་གསན་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བཀའ་བློན་པད་མ་དབྱངས་ཅན་མཆོག་གིས་ཤེས་རིག་བཀའ་བློན་གྱི་ཕྱག་ལས་དབུ་འཛུགས་གནང་བའི་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། སྤྱི་ཚེས་4ཉིན་གྱི་སྔ་དྲོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་སུ་བཀའ་བློན་པད་མ་དབྱངས་ཅན་མཆོག་ལ་ཤེས་རིག་ལས་ཁུངས་ཀྱི་སྲི་ཞུ་ལས་བྱེད་རྣམས་ཀྱིས་དགའ་བསུའི་འཚམས་འདྲི་རྒྱ་ཆེ་ཞུ་བའི་མཛད་སྒོ་འཚོགས་ཡོད་པ་དང་། སྐབས་དེར་བཀའ་བློན་མཆོག་གིས་གཙོ་བྱས་པའི་སམ་བྷོ་ཊ་དང་རྡ་ས་བོད་ཁྱིམ་སྤྱི་ཁྱབ་འགན་འཛིན། འགན་འཛིན་ལས་རོགས། རྡ་ས་ཁུལ་གྱི་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི། དགེ་ཆེ། ཤེས་རིག་ལས་ཁུངས་ཀྱི་ཚན་པ་ཁག་གི་འགན་འཛིན་དང་ལས་བྱེད་སོགས་ཕེབས་ནས་བཀའ་བློན་པད་མ་དབྱངས་ཅན་མཆོག་ལ་འཚམས་འདྲི་ཞུས་ཡོད་པ་རེད། དེ་མིན་ཁ་སང་བཀའ་བློན་གསར་པ་པད་མ་དབྱངས་ཅན་མཆོག་གིས་ལས་འཁུར་དམ་འབུལ་རྗེས་སུ། འདི་གའི་གསར་འགོད་པར་ཁོང་གི་ཐོག་མའི་ལས་དོན་གལ་ཆེ་ཤོས་ཀྱི་ཐད་གསུངས་དོན། ད་འདི་ང་རང་ཚོ་སྐུ་མདུན་ཁོང་གི་བཀའ་བཞིན་སྒྲུབ་ཡ་རེད་བ། ཅིག་ང་རང་ཚོ་བོད་མི་རིགས་ཀྱི་སྐད་དང་རིག་གཞུང་དེ་གས་ཅིག་ད་ང་ཚོ་བཙན་བྱོལ་ལ་སླེབས་ཕྱིན་ད་ལོ་60འགྲོ་གི་ཡོད་རེད། ད་དུང་མུ་མཐུད་ནས་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་འདི་སྐུ་མདུན་གྱི་བཀའ་དགོངས་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་ང་རང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ད་རང་ཡོད་རེད་བ། དེ་འདྲ་སོང་ཙང་། ད་ལྟ་དགུང་ལོ་49ཡིན་པའི་པད་མ་དབྱངས་ཅན་ལགས་ནི་རྒྱ་གར་ནང་སློབ་སྦྱོང་རིམ་པས་གནང་རྗེས་ཨ་རིའི་ཨ་ཡོ་ཝ་གཙུག་ལག་སློབ་གྲྭ་ཆེན་མོ་རུ་དེང་དུས་ཤེས་ཡོན་གྱི་སློབ་གཉེར་གནང་སྟེ་འབུམ་རམས་པའི་ལག་འཁྱེར་ཐོབ་ཡོད་པ་དང་། ཁོང་གིས་བཙན་བྱོལ་སློབ་གྲྭའི་དགེ་རྒན་སློབ་གསོའི་གོང་འཕེལ་ཐོག་ཉམས་ཞིབ་གནང་བའི་དཔྱད་རྩོམ་ལ་བྱ་དགའ་ཐོབ་ཡོད་པ་དང་། སྤྱི་ལོ་2009ལོ་ནས་2016ལོའི་བར་རྒྱ་གར་ལྷོ་ཕྱོགས་སྦང་ལོར་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་དུ་དགེ་རྒན་དང་སློབ་སྤྱི་གཞོན་པའི་ཕྱག་ལས་གནང་མྱོང་ཡོད་པ་དང་། དེའི་རྗེས་སུ་ཁ་ན་ཏའི་ནང་གནས་སྡོད་དང་། ཁོང་ནི་ད་རེས་བཀའ་ཤག་གི་ནང་བཀའ་བློན་བུད་མེད་གཅིག་པོ་དེ་ཆགས་ཡོད་པ་རེད། རྒྱ་ནག་གི་ཞིན་ཅང་ས་ཁུལ་གྱི་ཡུ་གུར་ཁ་ཆེ་མི་རིགས་ཀྱི་ལས་བྱེད་བུད་མེད་ཞིག་གིས་ན་ནིང་འཛིན་བཟུང་བྱས་པའི་ཡུ་གུར་མི་རིགས་ཆབ་སྲིད་ཀྱི་བསམ་བློ་བསྒྱུར་བཀོད་བྱ་ཡུལ་ནང་ཡོད་པ་ཚོར་གདུང་སེམས་མཉམ་སྐྱེད་ཀྱི་སེམས་ཚོར་བསྟན་པའི་རྐྱེན། ཁོ་མོ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་དེ་ཡང་འཛིན་བཟུང་བྱས་པའི་ལོ་ན་30ར་སོན་པའི་མིང་ལ་བེ་ཐི་སི་ཕེ་ཁི་ཞེས་པ་ནི་སྤྱི་ལོ་2015ལོར་ཁ་ཤི་སྒར་ས་གནས་ཀྱི་ཆོས་ལུགས་ལས་ཁུངས་དུ་གནས་སྤོར་བྱས་པ་ཞིག་ཡིན་པ་མིང་བརྗོད་འདོད་མེད་པའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་བརྗོད་ཡོད། དེ་བཞིན་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་གསུངས་ན། སྦུར་ཁེ་ལགས་ཁོ་རང་གི་མི་ཚེ་མདུན་ལམ་ཡག་པོ་ཡོད་བཞིན་པའི་སྐབས་སུ། སྤྱི་ལོ་2017ལོའི་ཕྱི་ཟླ་4པའི་ནང་ཁོང་གིས་ཕྱག་ལས་གནང་སའི་ཆོས་ལུགས་ལས་ཁུངས་ཀྱི་དཔོན་རིགས་ཚོས་ཆོས་དད་ཤུགས་ཆེ་བྱེད་མཁན་ཡུ་གུར་མི་རིགས་རྣམས་འཛིན་བཟུང་བྱས་ནས། ཆབ་སྲིད་ཀྱི་བསམ་བློ་བཅོས་བསྒྱུར་བྱ་ཡུལ་གྱི་ར་བའི་ནང་གཏོང་འགོ་ཚུགས་ཡོད་པར་བརྟེན། ཁོང་གིས་བཟང་བཙོན་ནང་ཡོད་པའི་ཡུ་གུར་མི་རིགས་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་བསྟན་པར་བརྟེན། རྒྱ་མི་རིགས་ཀྱི་དཔོན་རིགས་ཚོས་ཁོང་ལ་འཇོན་ཐང་མེད་ཚུལ་བཤད་ནས་ལས་ཀ་ནས་ཕྱིར་འཕུད་བྱས་པ་དང་། རིམ་པས་ཁོང་ཆབ་སྲིད་ཀྱི་བསམ་བློ་བསྒྱུར་བཀོད་བྱ་ཡུལ་ར་བ་ཞིག་ཏུ་བཏང་ཡོད་འདུག་ཁོང་གི་ངོ་ཤེས་གྲོགས་པོ་ཐར་སོན་མོ་ཐི་ཞེས་པའི་སྐད་འཕྲིན་ཐོག་ཕེ་ཟི་ལེ་ཐར་སྦུར་ཁེ་སྤྱི་ཟླ་དང་པོའི་ཚེས་17ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་ཆབ་སྲིད་ཀྱི་བསམ་བློ་བཅོས་བསྒྱུར་བྱ་ཡུལ་ས་གནས་ཤིག་ཏུ་བཏང་ཡོད་པ་ཤེས་རྟོགས་བྱུང་ཅེས་བརྗོད་འདུག་རྒྱ་ནག་དབུས་དྲིལ་བསྒྲགས་ལྷན་ཁང་གི་བློན་ཆེན་གཞོན་པ་ཐའོ་ཀྲིན་ཞེས་པ་དེ་རྒྱ་ནག་མི་དམངས་ཉིན་རེའི་ཚགས་པར་གྱི་སྤྱི་ཁྱབ་རྩོམ་སྒྲིག་པར་བསྐོ་གཞག་བྱས་འདུག་སྤྱི་ཚེས་4ཉིན་སྦི་སྦི་སིའི་གསར་འགྱུར་ནང་གནས་ཚུལ་སྤེལ་བ་ལྟར་ན། དེ་སྔོན་རྒྱ་ནག་དབུས་དྲིལ་བསྒྲགས་ལས་ཁུངས་ཀྱི་བློན་ཆེན་གཞོན་པ་གནང་མྱོང་མཁན་ཐའོ་ཀྲིན་རྒྱ་ནག་མི་དམངས་ཉིན་རེའི་ཚགས་པར་གྱི་སྤྱི་ཁྱབ་རྩོམ་སྒྲིག་པར་བཞག་པར་གསལ་བསྒྲགས་བྱས་ཡོད་ལ། རྒྱ་ནག་གི་གསར་འགྱུར་ལས་རིགས་ཁྲོད་གནས་ཚུལ་འདིར་དོ་སྣང་ཤུགས་ཆེན་བྱེད་བཞིན་ཡོད་པ་དང་། དེ་ནི་མཐོ་འབྲིང་ནས་རྒྱ་ནག་ཀོང་ཏུང་ཞིང་ཆེན་གྱི་དྲིལ་བསྒྲགས་བློན་ཆེན་གྱི་འགན་འཁུར་སྐབས། ས་གནས་དེར་ཡོད་པའི་ལྷོ་ཕྱོགས་གཟའ་མཇུག་ཅེས་པའི་ཚགས་པར་ནང་ལོ་སར་གྱི་ཤིས་ཚིག་ལ་འགྱུར་བ་བཏང་ནས་རང་དབང་གི་བསམ་བློ་སྤེལ་བར་བརྟེན། སྐབས་དེར་སྐད་གྲགས་ཆགས་ཡོད་ལ། མི་མང་བས་མཐོ་འབྲིང་ནི་རྒྱ་ནག་གི་གསར་འགྱུར་རང་དབང་གི་མི་སྣ་ཞིག་ལ་ངོས་འཛིན་བྱས་ཡོད་པ་རེད། དེའི་རྗེས་སུ་གོང་བརྗོད་ཚགས་པར་ཁང་དེར་དག་ཐེར་བྱས་ཡོད་ན་ཡང་། མཐོ་འབྲིང་གི་མདུན་ལམ་ལ་གནོད་སྐྱོན་ཐེབས་མེད་པར། རྒྱ་ནག་དབུས་གཞུང་གིས་ངོས་ལེན་ཐོབ་སྟེ། རྒྱ་ནག་དབུས་དྲིལ་བསྒྲགས་ལྷན་ཁང་ནང་ལས་གནས་སྤོར་བ་དང་། ད་ལྟ་རྒྱ་ནག་མི་དམངས་ཉིན་རེའི་ཚགས་པར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པར་བཞག་པ་རེད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་འདུག་རྒྱ་ནག་གི་ལྷོ་ཕྱོགས་གཟའ་མཇུག་ཚགས་པར་དེས་དེ་སྔོན་རྒྱ་ནག་ནང་གི་སྤྱི་ཚོགས་ངན་མཚང་ཕྱི་ལ་ཐེར་འདོན་བྱེད་མཁན་སྐད་གྲགས་ཅན་གྱི་ཚགས་པར་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་སྔོན་སྤྱི་ལོ་2009ལོར་ཨ་རིའི་སྲིད་འཛིན་ཨོ་བྷ་མ་ནས་རྒྱ་ནག་ནང་གཟིགས་སྐོར་སྐབས་སུ་ཚགས་པར་ཁང་དེའི་བཅར་འདྲི་དང་ལེན་གནང་རྒྱུ་ཡིན་པ་མིང་འདོན་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་ཀྱི་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་སྒྲིག་འཛུགས་ནང་གསང་འཛུལ་གྱིས་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱེད་མཁན་རིགས་ལ་དངུལ་འབོར་མང་བོ་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་སྤེལ་འདུག་ད་ལོའི་སྤྱི་ཟླ་3པའི་ཚེས་13ཉིན་ནག་ཆུ་རྫོང་ཉེན་རྟོག་ལས་ཁུངས་ཀྱི་ནག་ཚོགས་ངན་ཤུགས་གཙང་སེལ་དང་བྱ་ངན་བཅོས་སྒྲིག་ལས་ཁང་ཟེར་བས་དོན་ཚན་20ཐམ་པ་བཀོད་པའི་བརྡ་ཐོ་ཡིག་ཆ་འདི་འདི་ག་རླུང་འཕྲིན་ཁང་ལ་འབྱོར་ཡོད། དེའི་ནང་ཆབ་སྲིད་དང་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཐེར་འདོན་བྱེད་མཁན་ཚོར་བྱ་དགའི་དངུལ་འབོར་གྱི་གྲངས་ཚད་གསལ་འདོན་བྱས་པའི་ནང་། དཔེར་ན། ཆབ་སྲིད་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་ཆབ་སྲིད་ལས་དོན་ནང་སིམ་འཛུལ་བྱེད་པའི་ནག་ཚོགས་ཐེར་འདོན་གྱིས་གོང་ལ་སྙན་སེང་བྱེད་མཁན་ལ་རྒྱ་སྒོར་འབུམ་གཅིག་གི་བྱ་དགའ་དང་། ཁ་བྲལ་གཏོར་བཤིག་གི་ལས་འགུལ་ནང་གསང་འཛུལ་གྱིས་ལག་བསྟར་བྱེད་མཁན་གྱི་ཚོགས་པ་ཐེར་འདོན་བྱེད་མཁན་ལ་རྒྱ་སྒོར་འབུམ་གཅིག་སྤྲོད་རྒྱུ་ཡིན་པ་མ་ཟད། ད་རུང་བརྡ་ཐོ་དེའི་ནང་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རིག་གནས་སོགས་ཁ་ལ་འཁྱེར་ནས་དོན་དུ་ཏཱ་ལའི་རུ་ཚོགས་དང་ཕྱིའི་དགྲ་བོའི་སྟོབས་ཤུགས་ཀྱི་ནག་ཚོགས་ཐེར་འདོན་བྱེད་མཁན་ལ་རྒྱ་སྒོར་ཁྲི་5གི་བྱ་དགའ་སྤྲོད་རྒྱུ་བཀོད་པ་དང་འབྲེལ། ཡང་གནས་ཚུལ་ཐེར་འདོན་བྱས་པའི་རྗེས་སུ་ཉེན་རྟོག་པས་ཞིབ་འཇུག་བྱས་ནས་གནས་ཚུལ་དངོས་ཡིན་མིན་ར་སྤྲོད་བྱེད་དགོས་པའི་སྔོན་འགྲོའི་ཆ་རྐྱེན་ཡང་བཏོན་འདུག་ཡིག་ཆ་དེའི་ནང་མུ་མཐུད་དུ་བཀོད་དོན། ཁྱིམ་རྒྱུད་དང་ཆོས་ལུགས་ཀྱི་སྟོབས་ཤུགས་བེད་སྤྱོད་བྱས་ནས་དབང་ཤེད་དང་ས་ཁོངས་ཧམ་བཟུང་བྱེད་མཁན་དང་འཕྲིན་ཕྲན་འཛུགས་པ་དང་དྲ་ཐོག་དོན་མེད་རྩོད་གླེང་དང་དཀྲོག་གཏམ་སྤེལ་མཁན་ཐེར་འདོན་བྱེད་རྒྱུ་དང་། གཞན་ཡང་སྤྱི་ཚོགས་བདེ་དོན་གྱི་གནད་དོན་དེ་ལས་གྲྭའི་རྣམ་གྲངས་འཛུགས་སྐྲུན་བྱེད་པའི་བརྒྱུད་རིམ་ནང་ཟིང་ཆ་ངན་སློང་བྱེད་མཁན་དང་། རྒྱ་ནག་རྒྱལ་ཁབ་ཀྱི་གཙོ་གནད་འཛུགས་སྐྲུན་བྱེད་པའི་བརྒྱུད་རིམ་ནང་བཙན་ཤེད་བྱེད་མཁན་དང་། ཁྲིམས་འགལ་གྱི་ཐོག་ནས་ས་ཆ་བདག་བཟུང་བྱེད་མཁན། ཁྲིམས་འགལ་གྱི་རྒྱན་རྩེད་དང་ངན་གོམས་དུག་རྫས་སོགས་ཁྲིམས་འགལ་གྱི་ལས་དོན་ནང་ཞུགས་མཁན། ཁྲིམས་འགལ་གྱི་ཐོག་ནས་སྐྱེད་ཀ་ཆེན་པོའི་ཐོག་དངུལ་བུན་དང་དྲག་ཤུགས་ཀྱི་ལམ་ནས་བུ་ལོན་འདེད་མཁན། དོན་མེད་རྙོག་འཛིང་སློང་བ་དང་དཀྲུག་ཤིང་རྒྱག་མཁན། ཁྲིམས་འགལ་གྱི་ཐོག་ནས་ཞལ་འདེབས་བསྡུ་བ་དང་མ་དངུལ་བསྡུ་རུབ་བྱེད་མཁན། ཁྲིམས་འགལ་གྱི་ཐོག་ནས་མེ་མདའ་དང་མདེའུ་ལྐོག་ཉར་བྱེད་མཁན་ཐེར་འདོན་བྱེད་མཁན་རིགས་ལ་ཡང་གནད་དོན་གལ་འགངས་རང་བཞིན་ལ་དཔག་པའི་དངུལ་གྱི་བྱ་དགའ་སྤྲོད་རྒྱུ་མ་ཟད། གནས་ཚུལ་ཐེར་འདོན་བྱེད་མཁན་ཚོར་ཉེན་རྟོག་ལས་ཁུངས་ཀྱི་ལམ་སྲོལ་ལྟར་གསང་བ་དང་སྲུང་སྐྱོབ་བརྟན་པོ་བྱེད་རྒྱུའི་ཁས་ལེན་ཡང་བྱས་འདུག་ཨ་རུ་ན་ཅལ་མངའ་སྡེ་ནས་བོད་དོན་ཆེད་གོམ་བགྲོད་ལས་འགུལ་སྤེལ་མཁན་རྣམས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྣེ་ལེན་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ལོ་60འི་གོང་རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ནས་ཨ་སམ་མངའ་སྡེའི་དི་ས་བར་བར་ཉིན་གྲངས་11རིང་གོམ་བགྲོད་ཀྱི་ལས་འགུལ་སྤེལ་མཁན་ཨ་རུ་ན་ཅལ་མངའ་སྡེའི་མི་མང་50བརྒལ་བ་ཞིག་གོམ་བགྲོད་གོ་སྒྲིག་གནང་མཁན་རྟ་དབང་དགོན་པའི་མཁན་ཟུར་གུ་རུ་རིན་པོ་ཆེ་མཆོག་དང་། སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་ལགས་ཀྱི་ཨ་མ་རིན་ཆེན་སྒྲོལ་མ་བཅས་ནས་སྤྱི་ཚེས་2ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་འཚམས་གཟིགས་དང་འབྲེལ། ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་ཀྱིས་གཙོ་བྱས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་སྣེ་ལེན་གནང་འདུག་སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས་ཁོང་རྣམས་ནས་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ལོ་60འི་གོང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་ཞབས་བཅགས་པའི་དུས་ཚིགས་དྲན་གསོའི་ཚུལ་དུ་གོམ་བགྲོད་ཀྱི་ལས་འགུལ་སྤེལ་བར་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། ཨ་རུ་ན་ཅལ་མངའ་སྡེའི་ནང་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་བོད་མི་ཚོ་ནི་ཆོས་དང་རིག་གཞུང་གོམས་སྲོལ་སོགས་གཅིག་པ་ཡིན་པའི་སྐོར་སོགས་གསུངས་ཡོད། རྒྱ་ནག་གིས་ཡུལ་དེའི་ནང་ཡེ་ཤུའི་ཆོས་དཔོན་འདེམས་བསྐོ་བྱེད་ཕྱོགས་དེ་ཆོས་ལུགས་རང་དབང་དང་རྒྱབ་འགལ་བྱས་མེད་ཚུལ་བརྗོད་འདུག་སྤྱི་ཚེས་3ཉིན་ཨེ་ཕི་གསར་སྤེལ་ཁང་གིས་པེ་ཅིན་ནས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དང་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་བར། ཡེ་ཤུའི་ཆོས་དཔོན་བསྐོ་གཞག་ཐད་ལོ་རྒྱུས་རང་བཞིན་གྱི་གྲོས་ཆོད་ཅིག་འཇོག་པར་འབད་བརྩོན་བྱེད་བཞིན་པའི་སྐབས་སུ། རྒྱ་ནག་གི་དཔོན་རིགས་ཤིག་ནས་གལ་སྲིད་ཝེ་ཊི་ཀན་དང་པེ་ཅིན་བར་ཡེ་ཤུའི་ཆོས་དཔོན་བསྐོ་གཞག་ཐད་གྲོས་ཆོད་བཞག་པ་ཡིན་ན་ཡང་། རྒྱ་ནག་གིས་ཝེ་ཊི་ཀན་ལ་ཚད་ཡོད་ཀྱི་སྟངས་འཛིན་བྱེད་རྒྱུ་དང་། དེ་ནི་ཆོས་ལུགས་རང་དབང་དང་རྒྱབ་འགལ་མིན་ཚུལ་བརྗོད་ཡོད་ལ། རྒྱལ་ཁབ་ཆོས་ལུགས་ལས་དོན་ཁང་གི་དཔོན་རིགས་ཟུར་པ་ཁྲིན་ཙུང་རུང་ནས་བརྗོད་ན། རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཀྱི་དབང་ཤུགས་ཀྱིས་ཡུལ་དེའི་དད་མོས་ཚོགས་སྡེ་ལ་དོ་དམ་བྱེད་དུ་འཇུག་རྒྱུ་མིན་ཚུལ་བརྗོད་ནས། རྒྱ་ནག་གི་རྩ་ཁྲིམས་ནང་རྒྱ་ནག་ཏུ་ཆོས་ལུགས་ཚོགས་སྡེ་དང་ཆོས་ལུགས་ལས་དོན་ཐད་རྒྱལ་ཁབ་ཀྱི་དབང་ཤུགས་ཀྱིས་སྟངས་འཛིན་བྱེད་མི་ཆོག་པ་གསལ་བོར་བཀོད་ཡོད་ལ། ཕྱིའི་དབང་ཤུགས་གང་རུང་གི་རྣམ་པ་གང་རུང་གི་ཐོག་ནས་རྒྱ་ནག་གི་ཆོས་ལུགས་ལས་དོན་ཐད་ཐེ་གཏོགས་བྱེད་མི་ཆོག་པ་བརྗོད་འདུག། འཛམ་གླིང་གི་རྒྱལ་ཁབ་མང་ཆེ་བའི་ནང་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཁན་ནས་ས་ཁུལ་སོ་སོའི་ཡེ་ཤུའི་ཆོས་དཔོན་འདེམས་བསྐོ་གནང་གི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་གར་རྒྱལ་ས་ལྡི་ལིར་བོད་ཀྱི་སྨན་རྩིས་ཁང་གིས་གོ་སྒྲིག་བྱས་ཏེ། སེམས་ནད་བཅོས་ཐབས་དང་འབྲེལ་བའི་སྐོར་གྱི་བགྲོ་གླེང་ཚོགས་འདུ་འཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་གིས་གནས་ཚུལ་བཏང་བར་གསན་རོགས་གནང་། སྤྱི་ཟླ་4པའི་ཚེས་2ནས་ཚེས་3བར་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་རང་སྐྱོང་ལྟེ་གནས་ཁང་དུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་དང་ལྡི་ལིར་ཡོད་པའི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གོ་སྒྲིག་གནང་བའི་འོག་ཏུ་མིའི་རིགས་ཀྱི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་ཚོགས་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ནང་པའི་གཞུང་ནས་བསྟན་པའི་སེམས་ཁམས་རིག་པའི་སྐོར་ལ་མཁས་དབང་དང་རྒྱ་གར་གྱི་སྲོལ་རྒྱུན་གསོ་རིག་ཨ་ཡུར་ཝེ་ད་དང་སིདྡྷ་ཡུ་ན་ནི་ལ་སོགས་པའི་གསོ་རིག་གི་གཞུང་དུ་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་མི་སྣ། བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་ལས་སེམས་ཁམས་བཅོས་ཐབས་ཀྱི་ཆེད་ལས་སྨན་པ། དེང་རབས་ནུབ་ཕྱོགས་ཀྱི་གསོ་བ་རིག་པའི་ཚན་རིག་ལས་སེམས་ནད་བཅོས་ཐབས་ཀྱི་གསོ་རིག་སྨན་པ། བོད་ཀྱི་སྲོལ་རྒྱུན་སྐར་རྩིས་རིག་པའི་གཞུང་ལས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་པ། ཧོ་མེ་ཡོ་པ་ཏིའི་ཐུན་གྱི་གསོ་རིག་གི་གཞུང་ལས་སེམས་ནད་བཅོས་ཐབས་ཀྱི་སྨན་པ། ཡོ་ག་ནུས་སྦྱོང་གི་ནད་བཅོས་ལས་སེམས་ནད་བཅོས་ཐབས་ཀྱི་མཁས་པ་བཅས་ཆེད་ཕུད་གནང་སྟེ་སྨན་བཅོས་ཐབས་ལམ་གྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་སོགས་མཛད་ཡོད་པ་རེད། ཐེངས་འདིར་ནང་པའི་གཞུང་གི་སྒོམ་སྒྲུབ་ཀྱི་སྐོར་ལ་མཁས་དབང་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ནང་པའི་གཞུང་ནས་བསྟན་པའི་སྒོམ་སྒྲུབ་ཉམས་ལེན་གནང་བ་ལ་བརྟེན་ནས་མི་ཚང་མའི་ནང་སེམས་ཀྱི་རྟོགས་པ་འཕེལ་སྟངས་དང་། སེམས་ཀྱི་བདེ་ཐང་གི་དཀའ་ངལ་སེལ་ཐབས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་ནས་སྲོལ་རྒྱུན་གསོ་རིག་དང་དེང་རབས་གསོ་རིག་སྐར་རྩིས་རིག་པ། ཡོ་ག་ལུས་སྦྱོང་ལ་སོགས་པའི་གསོ་རིག་གི་མཁས་དབང་རྣམས་ཀྱིས་རང་རང་གི་གཞུང་ནས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་གཏམ་བཤད་གནང་བ་དང་། ཚོགས་ཞུགས་པ་རྣམས་ཀྱི་དྲི་བར་ལན་འདེབས་སོགས་གནང་ཡོད་པ་སྟེ། At this point in time, a little bit in perspective. So I'm not going to talk about Western medicine and the way that it looks at mental disorder or mental illness. I mean, that's So when you take any kind of, you know, like, rough and light natured food, so this disturbs the, you know, or you can say this provokes the low energy in the body, because low, or you can say the wind, that is very light in nature. དེ་ནས་མཇུག་ཏུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ལ་ཐེངས་འདིའི་གཏམ་བཤད་བགྲོ་གླེང་ཚོགས་འདུ་འདིའི་དམིགས་ཡུལ་གྱི་སྐོར་ལ་བཅར་འདྲི་ཞུས་པར། ཅིག་རིག་གཞུང་འདྲ་མིན་གྱི་ཨ་ནི་ཅིག་ལག་ཆ་ཚུར་བསྡུ་ལེན་བྱེད་ཡ་རེད། ལག་ཆ་བསྡུ་ལེན་བྱས་བཏང་ནས་ཨ་ནི་ཅིག་དེ་སྟེང་ལ་ཕར་ལག་ལེན་བྱེད་ཡ་ག་རེ་ག་རེ་འདུག་ལག་ལེན་བྱེད་ཐུབ་ཡ་གི་རིག་གཞུང་དང་སྡེ་ཚན་ཁག་ནས་ཚུར་ཨ་ནི་མཁས་དབང་ཚོ་མ་གསུངས་ཡོད་དུས་དེ་ཚོ་ཡང་བསྐྱར་ཉམས་ཞིབ་བྱས་བཏང་ནས་ཨ་ནི་ལག་ལེན་བྱེད་ཐུབ་ཡ་ག་རེ་ག་རེ་འདུག་ད་དེ་འདྲ་གི་སྟེང་དེ་ལ་ཨ་ནི་ག་རེ་ཟེར་མ་འོངས་པ་ལ་དེ་འདྲ་གི་སྟེང་དེ་ལ་ཤུགས་སྣོན་རྒྱབ་ཡ་གི་དམིགས་ཡུལ་ཞིག་ཐུགས་སུ་བཟུང་ཡོད་རེད། ད་ད་རེས་ཀྱི་བགྲོ་གླེང་འདི་ལྟ་བུ་མཚོན་ན་ཡང་ཨ་ནི་ཅིག་ད་སེམས་ནད་བཅོས་ཐབས་ཀྱི་སྐོར་དེ་ལ་ད་ཁ་སང་དེ་རིང་འཛམ་གླིང་འདིའི་སྟེང་དེ་ལ་ཅིག་སེམས་ནད་ཀྱི་སྐོར་དེ་ལ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད། དཀའ་ངལ་ཆེན་པོ་ཆགས་ཡོད་སོང་ཙང་ད་དེ་ཚོ་ཨ་ནི་སྤྱིར་བཏང་གི་སོ་སོ་གི་རིག་གཞུང་གི་སྟེང་ནས་ཨ་ནི་བཅོས་ཐུབ་ཡ་ད་མང་པོ་ཞིག་ཡོད་རེད་དེ་ཡིན་ན་ཡང་། དེ་བཞིན་དུ་དེང་སང་འཛམ་གླིང་གི་སྟེང་དུ་མི་མང་བོར་སེམས་ནད་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་ལ་གཞིགས་ཏེ། ད་ཐེངས་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་དང་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་བྱས་ཏེ། གསོ་རིག་གི་གཞུང་སྣ་མང་ལས་སེམས་ནད་བཅོས་ཐབས་ཀྱི་སྐོར་ལ་བགྲོ་གླེང་གནང་བ་ལ་བརྟེན་ནས་ལག་ལེན་ཁག་བསྡུ་ལེན་བྱས་ཏེ་མང་ཚོགས་ལ་ཞབས་འདེགས་ཞུ་རྒྱུ་དེ་ཡིན་ཞེས་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་8པ་དེ་གྲོང་ཁྱེར་མེལ་བོན་དུ་འཚོགས་ཡོད་པའི་སྐོར། གྷེ་ཐོ་གིས་གནས་ཚུལ་ཕྱོགས་བསྡུས་ཞུ་བར་གསན་རོགས་གནང་། ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་འཚོགས་པ་རེད། སྤྱི་ལོ་2018ལོའི་ཟླ་3པའི་ཚེས་31ནས་ཟླ་4པའི་ཚེས་1གི་བར། ཉིན་གྲངས་གཉིས་ཀྱི་རིང་ལ། ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་8པ་དེ་གྲོང་ཁྱེར་མེལ་བོན་དུ་འཚོགས་པ་རེད། གནས་ཚུལ་དེའི་སྐོར་ནས་ས་གནས་དེར་གནས་སྡོད་བྱས་པའི་ཚེ་རིང་བསྟན་དགའ་ལགས་ཀྱིས་འདི་གའི་གསར་འགོད་པར་གནས་ཚུལ་འགྲེལ་བརྗོད་བྱས་དོན། རེད་རེད། ད་ལྟའི་ང་ཚོ་ཨོ་སི་ཁྲུ་ལི་ཡ་ད་ལྟ་མེལ་བོན་གྲོང་ཁྱེར་དེ་ལ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་མེལ་བོན་བོད་རིགས་མཐུན་ཚོགས་དང་ཨ་ནི་ད་ལྟ་ང་ཚོ་ཨོ་སི་ཁྲུ་ལི་ཡ་རྒྱལ་ཡོངས་བོད་རིགས་ཨ་ནི་མཐུན་ཚོགས་ཀྱི་ད་ཚོགས་གཙོ་དང་དྲུང་ཆེ་རྣམ་པ་གཉིས་ཨ་ནི་ད་ཅིག་རྒྱུན་ལས་ཆགས་བསྡད་ཡོད་རེད། ཁོ་ཚོས་ཀྱིས་ཨ་ནི་ད་གོ་སྒྲིག་བྱས་བྱས་ནས་ཨ་ནི་མེལ་བོན་གྲོང་ཁྱེར་དུ་ཚོགས་ཐུབ་ཡོད་རེད། ཉིན་དང་པོའི་སྔ་དྲོར་ས་གནས་ཁག་ནས་ཕེབས་པའི་ གཞོན་སྐྱེས་བུ་དང་བུ་མོའི་ལག་རྩེད་སྤོ་ལོ་འགྲན་བསྡུར་བྱས་ཡོད་པ་དང་། ཆུ་ཚོད་11ཐོག་ཚོགས་འདུ་དངོས་སུ་དབུ་བཙུགས་ཏེ། ཚོགས་ཆེན་དུ་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་སྐུ་ངོ་མཚོ་དགའ་ལགས་པ་དང་། ལྷོ་ཤར་ཨེ་ཤི་ཡའི་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས། དེ་བཞིན་བཀའ་ཟུར་འཇམ་དཔལ་ཚེ་རིང་མཆོག་ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་། དྲུང་ཆེ་རྣམ་གཉིས་གཙོ་བྱས་པའི་ཚོགས་བཅར་བ་200མ་ཟིན་ཙམ་ཞིག་འཛོམས་ཡོད་པ་རེད། ཐོག་མར་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེའི་གདན་ཞུའི་ཐོག་ཚོགས་ཆེན་དབུ་འཛུགས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ས་གནས་ཁག་བདུན་ནས་ཕེབས་པའི་ས་གནས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་། རྒྱུན་ལས་མང་པོ་ཞིག་ཀྱང་བཅར་ཡོད་པ་དང་། ས་གནས་བོད་རིགས་མཐུན་ཚོགས་ཁག་གི་ཚོགས་གཙོ་རྣམ་པས་ལས་བསྡོམས་སྙན་སྒྲོན་བྱས་ནས། ཉིན་དང་པོའི་ཚོགས་འདུ་ཚར་བ་དང་། ཕྱི་དྲོའི་ཆུ་ཚོད་4དང་སྐར་མ་30འི་ཐོག་ས་གནས་ཁག་ནས་ཕེབས་པའི་གཞོན་སྐྱེས་རྐང་རྩེད་སྤོ་ལོ་བའི་རྩེད་འགྲན་དབུ་འཛུགས་གནང་ཡོད་པ་རེད། ཉིན་གཉིས་པའི་ཚོགས་འདུ་རུ་ཚོགས་ཆུང་བགོས་ཏེ་མི་མང་གི་བསམ་ཚུལ་བསྡུ་ལེན་བྱས་ཏེ། ཉིན་གུང་དུ་གྲོས་གཞི་གྲོས་ཆོད་བཞག་རྗེས། སྐུ་མགྲོན་གཙོ་བོ་སྐུ་ཚབ་དོན་གཅོད་ཀྱིས་མཇུག་བསྡོམས་ཀྱི་གཏམ་བཤད་བྱས་ཏེ། ཚོགས་འདུ་ཡོངས་སུ་མཇུག་བསྒྲིལ་ཡོད་པ་རེད། ལོ་འདིའི་ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱིས་རྩེད་མོའི་གོ་སྒྲིག་འོག་སྐྱེས་པ་དང་སྐྱེས་མའི་ལུས་རྩལ་འགྲན་བསྡུར་དང་། དེ་བཞིན་བུ་ཡི་རྐང་རྩེད་སྤོ་ལོ་འགྲན་བསྡུར་བཅས་གོ་སྒྲིག་བྱས་ཡོད་པ་ནས། སིད་ནི་སིལ་བུའི་རྩེད་འགྲན་ཨང་དང་པོ་དང་། མེལ་བོན་ལ་ཨང་གཉིས་པ་ཐོབ་པ་དང་། སིད་ནི་བུད་མེད་སིལ་བུའི་འགྲན་རྩེད་ཨང་དང་པོ་དང་། མེལ་བོན་ལ་ཨང་གཉིས་པ་ཐོབ་པ་རེད། དེ་བཞིན་སིད་ནི་རྐང་རྩེད་སྤོ་ལོ་རུ་ཁག་ཁ་བ་ལ་ཨང་དང་པོ་དང་། མེལ་བོན་རྐང་རྩེད་རུ་ཁག་ཀ་བ་ལ་ཨང་གཉིས་པ། སིད་ནི་རྐང་རྩེད་སྤོ་ལོ་རུ་ཁག་ཀ་བ་ལ་ཨང་གསུམ་པ་བཅས་ཐོབ་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ལྷོ་བྱང་ཀོ་རི་ཡ་དང་ཨ་རིའི་དབུ་ཁྲིད་བར་ཆེས་མཐོའི་ཐུག་འཕྲད་མ་བྱས་སྔོན་དུ། རྒྱ་ནག་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རྣམ་གཉིས་ཐུག་འཕྲད་བྱས་ཡོད་པ་རེད། སྤྱི་ཚེས་3ཉིན་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རེ་ཡོང་ཧོ་རྣམ་གཉིས་པེ་ཅིན་ནས་ཐུག་འཕྲད་ཀྱིས། རྒྱ་ནག་གིས་བྱང་ཀོ་རི་ཡའི་ཕྱོགས་ནས་ཀོ་རི་ཡ་ཕྱེད་གླིང་གི་ཛ་དྲག་གནས་སྟངས་ཞི་འཇམ་ཆེད་འབད་བརྩོན་གནང་བར་བསྔགས་བརྗོད་དང་འབྲེལ། བྱང་ཀོ་རི་ཡའི་དབུ་ཁྲིད་ནས་ལྷོ་ཀོ་རི་ཡ་དང་ཨ་རིའི་དབུ་ཁྲིད་དང་ཆེས་མཐོའི་ཐུག་འཕྲད་གནང་རྒྱུར་རྒྱབ་སྐྱོར་བྱེད་བཞིན་ཡོད་ཚུལ་ཝང་དབྱི་ནས་བརྗོད་འདུག་རྒྱ་ནག་ནི་སྲོལ་རྒྱུན་ཐོག་བྱང་ཀོ་རི་ཡ་དང་མཛའ་འབྲེལ་གཏིང་ཟབ་ཡོད་ན་ཡང་། བྱང་ཀོ་རི་ཡའི་དབུ་ཁྲིད་ནས་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་མ་བྱས་པར་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པར་བརྟེན། པེ་ཅིན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡར་བཀག་སྡོམ་བྱས་པར་རྒྱབ་སྐྱོར་བྱས་པའི་རྐྱེན་གྱིས། ཡུལ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་སོང་ཡོད་ཀྱང་། ཉེ་སྔོན་བྱང་ཀོ་རི་ཡའི་དབུ་ཁྲིད་གློ་བུར་དུ་རྒྱ་ནག་ནང་གསང་བའི་གཟིགས་སྐོར་བྱས་པར་བརྟེན་ནས། ཡུལ་གཉིས་ཀྱི་འབྲེལ་ལམ་ཇེ་ལེགས་སུ་ཕྱིན་པར་ངོས་འཛིན་བྱེད་བཞིན་ཡོད། དེ་བཞིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་སྤེལ་བའི་གསལ་བསྒྲགས་ནང་། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རེ་ཡོང་ཧོ་ནས། བྱང་ཀོ་རི་ཡའི་ཕྱོགས་ནས་ཀོ་རི་ཡ་ཕྱེད་གླིང་དང་འབྲེལ་ཡོད་གནད་དོན་ཐད། རྒྱ་ནག་དང་འབྲེལ་ལམ་མུ་མཐུད་དུ་དམ་ཟབ་རྒྱུན་འཁྱོངས་བྱེད་རྒྱུ་དང་། བྱང་ཀོ་རི་ཡ་དང་རྒྱ་ནག་གི་དབུ་ཁྲིད་ཐུག་འཕྲད་ལེགས་འགྲུབ་ལས། ཡུལ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་ཚུལ་གནས་ཚུལ་ནང་བརྗོད་འདུག་གལ་སྲིད་ཨ་རིའི་གཞུང་གིས་འགག་སྒོའི་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་ཁོངས་སུ། རྒྱ་ནག་གི་ཚོང་ཟོག་འཕར་མ་བསྣན་པ་ཡིན་ན། རྒྱ་ནག་ཕྱོགས་ནས་ཀྱང་གཅིག་མཚུངས་ཀྱི་ལན་འདེབས་བྱ་རྒྱུ་ཡིན་པ། ཨ་རིར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ཆེན་མོས་བརྗོད་འདུག་རྒྱ་ནག་གིས་ཨ་རིའི་ནང་དངོས་ཟོག་རིན་གོང་དམའ་བོའི་ཐོག་ནས་ཚོང་འགྲེམས་བྱེད་བཞིན་ཡོད་པ་དང་། ཨ་རིའི་བཟོ་རྩལ་ཤེས་ཡོན་བདག་དབང་ཡང་རྐུ་འཁྱེར་བྱེད་ཀྱི་ཡོད་པའི་སྐྱོན་བརྗོད་ཐོག་ཉེ་ལམ་ཨ་རི་གཞུང་གིས་རྒྱ་ནག་ནང་བཟོས་པའི་ཧ་ཡང་དང་ངར་ལྕགས་བཅས་ཀྱི་ཐོག་འགག་སྒོའི་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་གསལ་བསྒྲགས་བྱས་པའི་རྗེས་སུ། རྒྱ་ནག་ཕྱོགས་ནས་ཀྱང་ཨ་རིའི་དངོས་ཟོག་ཁག་ཅིག་གི་ཐོག་སྒོ་ཁྲལ་གཅིག་མཚུངས་ཀྱི་སྤར་རྒྱུའི་ཡ་ལན་བྱས་ཡོད་པ་མ་ཟད། ཨ་རི་གཞུང་གིས་འགག་སྒོའི་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་ཁོངས་སུ་རྒྱ་ནག་གི་དངོས་ཟོག་རྣལ་མ་འཛུགས་རྒྱུའི་འཆར་གཞི་ཡང་གནང་གི་ཡོད་པའི་གནས་ཚུལ་ཐོན་པའི་སྐབས་འདིར། སྤྱི་ཚེས་2ཉིན་རྒྱ་ནག་གི་གོ་ལའི་བརྙན་འཕྲིན་ཁང་ཟེར་བའི་དྲི་བར་དྲིས་ལན་འདེབས་པའི་སྐབས་སུ། ཨ་རིར་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ཆེན་མོ་ཚུའེ་ཐེན་ཁན་ཡིས། ཨ་རིའི་ཕྱོགས་ནས་དེ་ལྟར་བྱས་པ་ཡིན་ཚེ། ང་ཚོས་ཀྱང་གཅིག་མཚུངས་ཀྱི་ཡ་ལན་སློག་རྒྱུ་ཡིན་ཞེས་བརྗོད་ཡོད་པ་གནས་ཚུལ་ནང་སྤེལ་འདུག་དེ་རིང་གི་བསམ་བློ་དཔྱད་གཞིའི་ལེ་ཚན་ནང་དུ། རྒྱ་ནག་གཞུང་གིས་བོད་མི་རིགས་དང་རིག་གཞུང་བཅས་རྩ་བརླག་ཏུ་གཏོང་ཐབས་བྱེད་བཞིན་པའི་ཁ་གཏད་དུ། བོད་མི་ཚོས་དོ་སྣང་དང་ཡིད་གཟབ་བྱ་དགོས་པའི་གནད་དོན་ཁག་ཅིག་གི་ཐོག་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་བཀའ་བཙུན་བླ་མ་སྐྱབས་ཀྱིས་དཔྱད་བརྗོད་སྤེལ་བར་གསན་རོགས་གནང་། ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལེ་ཚན་གྱི་ནང་ང་གོང་ནས་ངོ་སྤྲོད་བྱས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་གསུང་ཟིག་གི་ནང་ན་རེ་བ་ཆེ་ས་ནས་རྒྱོབ། གྲ་སྒྲིག་སྡུག་ས་ནས་བྱོས་ཟེར་ནས་ཅིག་གསུངས་ཡོད་ནོ། དེའི་སྐོར་དུ་ནས་རང་གི་བསམ་ཚུལ་ཅིག་ཞུས་ན་བསམ་གི། བོད་ཕྱི་ནང་གཉིས་ཀ་འདུག་སྟེ་ཡོང་ན། ད་བོད་མི་གི་གནས་སྟངས་དེ་ཉི་མ་རེ་རེ་ནས་རེ་རེ་བཞིན་དུ་ཧ་ཅང་གི་ཛ་དྲག་ཅན་གི་རང་བཞིན་ཟིག་འགྱུར་གོ་ནོ་གི་ཚོར་བ་དེ་ཡོང་གི། དེ་རྒྱུ་མཚན་ཆི་རེད་ཟེར་ན། ད་བོད་ནང་གི་གནས་སྟངས་ལ་བརྟེན་འགྱོ་རྒྱུ་ན་ར། མི་རིགས་ཀྱི་རྩ་དོན་ཟེར་ན་འདྲ། མི་རིགས་ཀྱི་རྩ་བ་ཟེར་ན་འདྲ། སྐད་ཡིག་གཙོ་བོ་གྱུར་པའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཡིན་ན་ཆོག་གི། མི་རིགས་ཀྱི་གྲངས་ཀ་གི་ལ་ཀའི་འགྱུར་ལྡོག་ཆེན་པོ་ཟིག་ཡོང་གོ་ནོ་གི་གནས་སྟངས་ཡོད་གི། དེ་ལྟར་དེ་མཚུངས་ཀྱི་བོད་ཀྱི་ཕྱི་ཚོ་ན་ཡོད་ནོ་གི་བོད་མི་དེ་ཚོ་ར་རྒྱལ་ཁབ་དུ་མ་མང་ཟིག་གི་ནང་ཐིམ་ནས་འགྱོ་གོ་ནོ་གི་གནས་སྟངས་གི་འོག་ནས་འདི་ག་བལྟས་སོང་ན། མ་འོངས་པ་ན་བོད་མི་ཕྱི་ཚོ་ན་ཡོད་ནོ་འདི་གི་མི་རྒྱུད་འདི་དག་འདི་མ་འོངས་པ་ན་ཡིན་ན་བོད་ཀྱི་རིག་གཞུང་དང་བོད་ཀྱི་ཡུལ་སྲོལ་གོམས་གཤིས་ཤེས་ནི་གི་ད་བོད་མི་ཟིག་ཆགས་རྒྱུ་རེད་ལང་། མ་འོངས་པ་ན་ཡིན་ན་ར་མ་ལུག་ལྟ་བུ་འདི་མོ་ཟིག་ཆགས་རྒྱུ་རེད། དེ་ཕྱོགས་དེ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་གི། རྒྱ་ནག་གི་བོད་ཀྱི་ས་ཆ་བཙན་བཟུང་བྱས་ནས་ད་ལོ་60་ཐམ་པ་འགོར་གོ་གི། དེ་ནང་དེ་ཡིན་ན་ད་ཧ་ཅང་གི་ད་འགྱུར་ལྡོག་ཆེན་པོ་ཡོད་གི། ལྷག་པར་དུ་མི་རིགས་གཅིག་མི་རིགས་ཆེན་པོ་གཅིག་གི་བཙན་འཛིན་གྱི་འོག་ནས་གནས་དགོས་བཏང་ན། མི་རིགས་དེ་ཡིན་ན་དཀའ་ངལ་ཟིག་རང་བཞིན་གྱི་གཞན་དང་མ་འདྲ་བ་ཟིག་ཡོད་ནོ་དེ་དག་དེ་བཤད་མ་དགོས་པ་ཟིག་རེད། ད་བར་ཡིན་ན་འཛམ་བུ་གླིང་གི་སྒང་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་བཀོད་དེ་བཏང་ཡིན་ན། འཛམ་གླིང་ལ་གནོན་ཤུགས་ཆེན་པོ་ཟིག་ཡོང་གོ་ནོ་ར་དཀའ་ངལ་ཆེན་པོ་ཟིག་ཡོང་གོ་ནོ་ནང་བཞིན་གྱི་ཡིན་ན། བོད་ཀྱི་ད་ལྟ་བར་དུ་དཀའ་ངལ་དེ་འཁུར་ཡོང་ཟིག། བོད་ནང་མཚོན་འགྱོ་རྒྱུ་ན། མི་གྲངས་དེ་དག་དེ་རྒྱ་ནག་ནང་ན་ཡོད་ནོ་མི་རིགས་55་གཞན་པ་ནང་བཞིན་གྱི་བོད་ཀྱི་མི་གྲངས་དེ་འཕར་ཐུབ་ཀྱི་མེད་ནོ་གི་གནས་སྟངས་ལ་རྒྱུ་རྐྱེན་མང་ཟིག་གི། ད་དཔེ་འཇོག་རྒྱུ་ན། ལྷག་པར་དུ་གྲྭ་བ་ཇོ་མོ་བྱ་གོ་ནོ་ར། དེ་འཕྲོ་རྒྱ་ནག་གི་ཅིག་འཆར་ལྡན་དྲུག་སྐྱེས་གི་སྲིད་ཇུས་ངན་པ་འདིང་གོ་ནོ་ལ་སོགས་པ་གི། ད་མི་རིགས་རང་གི་ངོས་ན་འགྲིག་གི་མེད་ནོ་གི་དཀའ་ངལ་ཅིག། གཞན་གི་བཙན་པོ་དབང་ཡོད་ཡེད་གོ་ནོ་གི་དཀའ་ངལ་ཅིག། དཀའ་ངལ་རིགས་གཉིས་ཀྱི་ལ་ཀ་ནས་མི་རིགས་འདི་གི་མི་གྲངས་ཀྱི་ལ་ཀ་གནོད་པ་ཚབས་ཆེན་པོ་ཡོང་གོ་ནོ་གི་གནས་སྟངས་ཡོད་གི། ད་དཔེ་གཅིག་འཇོག་རྒྱུ་ན། གྲྭ་བ་ཇོ་མོ་བྱ་གོ་ནོ་གི་བརྒྱུད་རིམ་གི་ནང་ནས་བོད་གི་མི་གྲངས་འདི་འཕེལ་རྒྱས་འགྱོ་གོ་ནོ་ཡིན་ན། གནོད་པ་གང་ལ་གང་འཚམ་ཡོད་ནོ་དེ་དག་དེ་ཚང་མ་ཤེས་གསལ་དུ་རེད། དེ་ཙམ་མ་ཡིན་པའི་ཁ་སང་དེ་རིང་ང་བོད་མི་མང་ཟིག་མི་རིགས་གཞན་པ་དང་གཉེན་སྒྲིག་དང་ཆང་ས་བརྒྱབ་པའི་འདྲེས་འགྱོ་གོ་ནོ་གི་གནས་སྟངས་དེ་མོ་ཡང་ཡོད། བོད་གི་སྤྱི་ཚོགས་ན་མཚོན་འགྱོ་རྒྱུ་ན་ར་ཡང་མི་རིགས་གཞན་པ་དང་མཉམ་དུ་འདྲེས་གོ་ནོ་ར། ལྷག་པར་དུ་བོད་ནང་ང་མཚོན་ནས་འགྱོ་རྒྱུ་ན། བོད་ཀྱི་བུད་མེད་མང་ང་ཟིག་ཡིན་ན་རྒྱ་དང་ཁ་ཆེ་གི་མཉམ་དུ་ཆང་ས་རྒྱག་གོ་ནོ། དེ་འཕྲོ་ཡིན་ན་བོད་ཀྱི་སྡེ་བ་རེ་རེ་གི་ནང་རྒྱ་དང་ད་འདི་མོ་གི་མི་རིགས་གཞན་པ་ཡོང་བསྡད་དང་། ཡང་བོད་མི་དང་མཉམ་དུ་གཉེན་སྒྲིག་དང་ཆང་ས་བརྒྱབ་བསྡད་དང་། ཡང་མི་རིགས་ཀྱི་ངོ་བོ་བསྒྱུར་གོ་ནོ་ར། ཐ་ན་ཡིན་ན་ཁྱིམ་ཚང་གི་སྐད་རིགས་ཀྱི་ལ་ཀ་ར་འགྱུར་ལྡོག་ཐེབས་གོ་ནོ་གི་དེ་མོ་གི་གནས་སྟངས་ཡོད་གི། དེའི་རྒྱུ་མཚན་གི་འདིའི་རིགས་འདི་དག་འདི་གནད་དོན་ཆེ་ཤོས་ཤིག་ཡིན་ནོ། དེའི་ཕྱོགས་དེ་ཡིན་ན་ཚང་མ་གི་གཟབ་གཟབ་ཡེད་དགོས་ནོ་གཅིག་ར། དེ་ཡན་ཆད་ནས་ཆི་ཟིག་ཡོད་གི་ཟེར་བཏང་ན། ད་བོད་གི་ས་ཆ་ཁ་ཤས་ན་ཡིན་ན་ཁྱིམ་ཚང་གཅིག་ག་ཡིན་ན་སྤུན་ལྔ་དྲུག་གཉིས་གསུམ་ཆི་མོ་ཟིག་ཡོད་ན་ར། དེ་ཡིན་ན་སྐྱེ་དམན་གཅིག་མ་གཏོགས་མི་ལེན་ནོ་གི། འདི་གི་ཡང་གི་མི་གྲངས་འཕེལ་རྒྱས་གི་ལ་གནོད་པ་ཡོང་གོ་ནོ་གི་རྒྱུ་རྐྱེན་ཡོང་གི། དེ་ཡན་ཆད་ནས་ཡིན་ན་བོད་གི་མི་གྲངས་འདི་དག་འདི་ས་མཐོ་ནོ། མཁའ་དབུགས་ཞན་ནོ། དེ་འཕྲོ་ཡིན་ན་འཕྲོད་བསྟེན་གི་ལ་ཀའི་ཧ་ཅང་མི་ཧྲ་ནོ་འདི་གི་ཆ་ནས་བཤད་ལ་སོང་ན། སྐྱེ་གྲངས་དང་ཤི་གྲངས་གཉིས་གི་ལ་ཀའི་དོ་མ་མཉམ་པ་ར་ཅིག་དེ་མོ་ཡོང་གོ་ནོ་གི་དཀའ་ངལ་འདི་མོ་ཡིན་ན་མང་ང་ཟིག་གི། ད་འདིའི་རིགས་འདི་ཡིན་ན་ཡིན་གཅིག་མིན་གཅིག་རང་ཉིད་ཀྱི་ཕྱོགས་ནས་མཉམ་བཞག་བསྡད་དང་། རང་གི་མི་རིགས་འདི་མེད་སོང་ན་རྩ་བ་མེད་སོང་ནོ་གི་རྒྱུ་མཚན་གི་ཡིན་ན། འདིའི་ཕྱོགས་འདི་ཡིན་ན་ད་ངེས་པར་དུ་ཧྲ་ལ་མ་ཡེད་བཏང་ན། ཉི་མ་གཅིག་ག་ཡིན་ན་བོད་མི་ས་ཡ་6་པོ་འདི་ཡིན་ན་མི་རིགས་གཞན་གི་ནང་ཐིམ་མེད་བསྡད་དང་། བོད་ཟེར་ནི་ཟིག་ཡོད་ནི་ཟིག་ལོ་རྒྱུས་གི་ལ་ཀའི་ད་མིང་ཙམ་མ་གཏོགས་མི་ལྷག་རྒྱུ་གི་ཉེན་ཁ་འབྱུང་མི་སྲིད་པ་ཅིག་མ་རེད། དེའི་རྒྱུ་མཚན་གི་ཡིན་ན་གྲ་སྒྲིག་སྡུག་ས་ནས་བྱོས་ཟེར་བ་ནང་བཞིན་གི་འདིའི་ཕྱོགས་འདི་ཡིན་ན་ད་ཚང་མ་གི་མཉམ་མ་བཞག་བཏང་ན། མ་འོངས་པ་ན་ད་བོད་གི་མི་གྲངས་འདི་ཡིན་ན་ད་མི་རིགས་གཞན་པ་གི་ནང་ཐིམ་རྒྱུ་ར། དེ་གི་དཀའ་ངལ་ད་རང་བཞིན་གི་ཞིག་འཕྲད་ཀྱི་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། མུ་མཐུད་ནས་ཐེངས་འདིའི་བསམ་བློའི་དཔྱད་གཞིའི་ལེ་ཚན་ལ་གསན་རོགས་ཞུ། དེ་ཡན་ཆད་ནས་དཔེ་འཇོག་རྒྱུ་ན། ད་གཟོད་རིག་གཞུང་གི་ལ་ཀ་བཤད་ལ་སོང་ན། བོད་ནང་ང་མཚོན་ནས་འགྱོ་རྒྱུ་ན་ར། རྒྱ་ནག་གི་ད་ཁ་སང་དེ་རིང་ང་དཔལ་འབྱོར་གི་འགྲོ་སོང་ཆེན་པོ་བཏང་ངེ་བསྡད་བཏང་ངེ། ད་བོད་མི་རིགས་དེ་དག་དེ་རང་བཞིན་གི་ཆོས་ལུགས་པ་ཡིན་ན་འགྲིག་གི། ཤེས་ཡོན་ཅན་ཡིན་ན་འགྲིག་གི། ཞིང་བ་དང་ཚོང་པ་ལ་སོགས་པ་གི་ལས་རིགས་སོ་སོ་ན་ཡོད་ནོ་གི་བོད་མི་ཚང་མ་ཡིན་ན། རྒྱ་ནག་གི་ཐབས་བརྒྱ་ཇུས་སྟོང་གི་ཡིན་ན་བོད་གི་ས་ཆ་འདི་ཅིག་གྲོང་སྡེ་ཅན་དང་གྲོང་ཁྱེར་ཅན་གྱི་བསྒྱུར་བ་དང་ཆབས་ཅིག་ཏུ་ཡིན་ན། དཔལ་འབྱོར་དང་ཚོང་ལས་ཀྱི་ནང་མགོ་འཁོར་གི་བཞུགས་བསྡད་བཏང་ངེ། བོད་ཀྱི་ རིག་གཞུང་དང་གི་ཡུལ་སྲོལ་གོམས་གཤིས་འདི་དག་འདི་ལ་ཀ་ཉམས་ཆག་འགྱོ་གི་ནོ་གི་གནས་སྟངས་ཡང་མང་ང་ཟིག་མཐོང་རྒྱུ་ཡོད་གི། དེ་ལྟར་དེ་མཚུངས་གི་བོད་ཕྱི་ཚོ་ན་ཡོད་ནོ་གི་བོད་མི་ཚང་མ་ར་རང་རང་གི་ཁ་གསོ་རྒྱུ་ར་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་རང་བཞིན་གི་རང་གི་ཞ་ཡི་བུ་ཕྲུག་དེ་དག་དེ་ཡིན་ན་བོད་གི་ཡུལ་སྲོལ་གོམས་གཤིས་གི་རྨང་གཞི་འཇོག་རྒྱུ་གི་ལ་ཀ་དུས་ཚོད་གི་འདང་གི་མེད་ནོ་ར་ཁོར་ཡུག་གི་ལ་ཀ་ནས་རང་བཞིན་གི་གནོན་ཤུགས་ཆེན་པོ་ཟིག་ཡོང་གི་ད་དང་རང་གི་མི་རབས་རྗེས་མ་དེ་བོད་པ་རྣམ་དག་ཟིག་སྐྱེད་སྲིང་ཡེད་ཐུབ་གི་མེད་ནོ་ར། བོད་གི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་འདི་དག་འདི་ཡིན་ན་རྒྱུད་ལ་ཡོད་པ་ཟིག་འཇོག་ཐུབ་གི་མེད་ནོ་འདི་གི་ཆ་ནས་བཤད་ལས་སོང་ན་སྐད་དང་ཡི་གེ་གི་ལ་ཀ་ཡིན་ན་ཧ་ཅང་གི་གནོད་པ་ཚབས་ཆེན་ཡིན་ན་ད་བོད་ཕྱི་ནང་གཉིས་ཀ་ན་འབྱུང་གོ་གི། མ་འོངས་པ་ན་ང་ཚོ་མི་རིགས་འདི་ཆི་མོ་ཟིག་ཆགས་རྒྱུ་ཡིན་དང་མིན། མ་འོངས་པ་ན་རེ་བ་ཆེ་ས་ནས་བརྒྱབ་པའི་ད་དང་རང་གི་མི་རིགས་འདི་རང་དབང་གི་སྒོ་ནས། ད་རང་གི་སྐད་དང་ཡི་གེ་ཡིན་ན་འགྲིག་གི། རང་གི་མི་རིགས་ཀྱི་མི་གྲངས་ཀྱི་འཕེལ་རྒྱས་ལ་ཀ་ཡིན་ན་འགྲིག་གི། ཕྱོགས་གང་ཐད་ནས་རང་གི་དཔོན་པོ་རང་གིས་བྱས་ཐམས་ཅད་ལ་རང་གི་བདག་པོ་རྒྱབ་ཡོང་རྒྱུ་གི་དུས་ཚོད་ཟིག་མ་འོངས་པ་ན་ཡིན་ན་ཐར་རྒྱུ་ཡོད་རྒྱུ་གི་ལ་ཀ་ཡིན་ན་ང་ཚོ་ཚང་མ་གི་རེ་བ་རྒྱག་དགོས་གི། ཡིན་ན་ཡང་རྩ་བ་གང་ཐུག་འདུག་གི་ཟེར་ན་མི་གྲངས་དང་ཡུལ་སྲོལ་གོམས་གཤིས་དང་ཆོས་དང་རིག་གཞུང་ལ་སོགས་པ་གི་རྨང་གཞི་འདི་མེད་སོང་ན་འཛམ་གླིང་སྤྱི་ཚོགས་གི་མི་ཟིག་གི་ལོག་སོང་ན་ཡིན་ན་ད། བོད་ཟེར་ནས་ད་ཐུན་མོང་མ་ཡིན་པ་ཟིག་ཆགས་རྒྱུ་ཡོད་ཀྱི་མ་རེད། བོད་ཟེར་ནས་ཐུན་མོང་མ་ཡིན་པ་ཟིག་ཆགས་གོ་ནོ་རྒྱུ་མཚན་འདི་གཅིག་ནས་ཡིན་ན་མཚོ་བོད་མཐོ་སྒང་ན་ཡོད་ནོ་གི་ཁོར་ཡུག་གི་ལ་ཀའི་གཅིག་རེད། གཉིས་གི་ལ་ཀའི་ཡིན་ན་བོད་འདི་ཡིན་ན་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་དང་སྐད་དང་ཡི་གེ་ལྷག་པར་དུ་ནང་ཆོས་དང་འབྲེལ་བའི་རིག་གཞུང་རྩ་ཆེན་པོ་ཟིག་ནོ་འདི་དག་འདི་ཡིན་ན་ད་བདག་པོ་རྒྱག་མ་ཐུབ་བཏང་ན། ད་ང་ཚོ་ལ་རིན་ཐང་ཆེན་པོ་ཟིག་མེད་ནོ་དེ་དག་དེ་ཧ་ཅང་གི་གསལ་བོ་རེད། དེའི་རྒྱུ་མཚན་གི་ཚང་མ་གི་རེ་བ་ཆེ་ས་ནས་བརྒྱབ་ཡོད་དེ་དང་མ་འོངས་པ་ན་ཡིན་ན་རང་གི་ཡོད་ཚད་དེ་དག་དེ་རང་གི་སྟངས་འཛིན་གི་འོག་ཐོན་རྒྱུ་གི་ཉི་མ་གཅིག་ཤར་སྲིད་རྒྱུ་གི་ལ་ཀར་རེ་བ་རྒྱག་དགོས་གི་ར། ཕྱོགས་གཞན་གཅིག་ནས་བསམ་བློ་བཏང་ཡོང་ན་ད་བོད་ཕྱི་ནང་གཉིས་ཀ་ན་ཡོད་ནོ་གི་མི་གྲངས་འདི་ཡིན་ན་ཉི་མ་གཅིག་ག་ཡིན་ན་རང་གི་པ་སྒྲིམ་མེ་རྣམ་ཤེས་མ་གཏད་ལ་བསྡད་བཏང་ན་བོད་ཕྱི་ནང་གཉིས་ཀ་ན་ཡོད་ནོ་གི་བོད་མི་ཚང་མ་ཡིན་ན་ད་མི་རིགས་གཞན་གི་ནང་ཐིམ་མེད། བོད་གི་སྐད་དང་ཡི་གེ་རིག་གཞུང་ཡུལ་སྲོལ་གོམས་གཤིས་ཟེར་ནི་ཟིག་མི་ལྷག་རྒྱུ་གི་ཉེན་ཁ་ར་འབྱུང་མི་སྲིད་པ་མ་རེད། དེའི་རྒྱུ་མཚན་གི་ཡིན་ན་ད་ཁ་སང་དེ་རིང་གི་དུས་ཚོད་འདི་བོད་ཕྱི་ནང་གཉིས་ཀ་ན་ཡོད་ནོ་གི་བོད་མི་ཟིག་ཡིན་བཏང་ན་དངོས་གནས་དྲང་གནས་གི་ད་རང་གི་འགན་ཁུར་ཐེ་བ་ཟིག་ར། ད་རང་གི་དུས་ཚོད་ཐེ་བ་ཟིག་བཏང་བསྡད་བཏང་བོད་གི་མི་གྲངས་གི་ལ་ཀ་ཡིན་ན་ཆོག་གི། བོད་གི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལྷག་པར་དུ་ད་ནང་ཆོས་དང་འབྲེལ་བའི་བོད་གི་ཐུན་མོང་མ་ཡིན་པའི་རིག་གཞུང་འདི་གི་ལ་ཀ་ཏུ་འབད་པ་དང་སྟོབས་ཤུགས་ལྷག་མ་ཟིག་སྐྱེད་རྒྱུ་དེ་དག་ད་ཧ་ཅང་གི་གལ་ཆེ་གི། དེ་བཏང་ན་དེ་རིང་ངས་བཤད་མཚམས་འདི་འཇོག་རྒྱུ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་བོད་རྒྱལ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་པ་ཁོ་རུས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.